ཡང་བལ་པོའི་གཞུང་དང་རྒྱ་མིའི་གཞུང་གིས་ཕན་ཚུན་ལ་མི་རྩིས་སྤྲོད་བྱེད་རྒྱུའི་གྲོས་མཐུན་དེ་ལག་བསྟར་བྱ་འཆར་ཡོད་པའི་སྐོར་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ན་ནིང་ཕྱི་ཟླ་10པར་རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་བལ་ཡུལ་ལ་རྒྱལ་དོན་འཚམས་འདྲིར་ཕེབས་པ་དང་། སྐབས་དེར་རྒྱ་ནག་དང་བལ་ཡུལ་གཉིས་ཀྱིས་ས་མཚམས་འཛིན་སྐྱོང་གི་གྲོས་མཐུན་ཞིག་བཞག་པ་དེའི་ཁོངས་སུ་སྐྱེ་བོ་རྩིས་སྤྲོད་ཀྱི་དོན་ཚན་ཞིག་བཅུག་སྟེ། ཁྲིམས་འགལ་ཐོག་ཏུ་ས་མཚམས་བརྒལ་ནས་འགྲོ་སྐྱོད་བྱེད་མཁན་ཕྱོགས་གཉིས་ཀྱི་སྤྱི་དམངས་རྣམས་ས་མཚམས་སུ་འཛིན་བཟུང་བྱ་དགོས། དེ་ནས་སྐྱེ་བོ་དེ་དག་རང་རང་གི་འབྲེལ་ཡོད་རྒྱལ་ཁབ་དེའི་མཐའ་མཚམས་སྲུང་དམག་ལ་རྩིས་སྤྲོད་བྱ་དགོས་ཞེས་གྲོས་མཐུན་དེའི་ཟིན་བྲིས་སུ་བཀོད་ཡོད་པ་དང་། ཕྱི་ཟླ་དང་པོའི་ཚེས་22ཉིན་བལ་ཡུལ་གྱི་ཕྱི་སྲིད་ལྷན་ཁང་གིས་གྲོས་མཐུན་དེ་མྱུར་དུ་ལག་ལེན་བསྟར་འཆར་ཡོད་ཅེས་བཤད་འདུག། རྒྱ་ནག་དང་བལ་ཡུལ་གཉིས་ཀྱིས་མིང་རྟགས་བཀོད་པའི་ས་མཚམས་འཛིན་སྐྱོང་གི་གྲོས་མཐུན་དེ་ཕྱོགས་གཉིས་ཀྱི་སྤྱི་དམངས་གང་ཞིག་ཁྲིམས་འགལ་ཐོག་ཏུ་ས་མཚམས་བརྒལ་ནས་འགྲོ་སྐྱོད་བྱས་ཚེ། རྒྱ་ནག་དང་བལ་ཡུལ་གྱི་ས་མཚམས་སྐུ་ཚབ་བམ། ཡང་ན་དབང་ཚད་ཡོད་པའི་ཕྱོགས་གཉིས་ཀྱི་ས་མཚམས་ལས་སྣེ་ཚོས་སྐྱེ་བོ་དེ་ཞིབ་འཇུག་བྱས་ནས་ངོ་ཐག་གཅོད་དགོས། ཁོ་ཚོ་ས་མཚམས་བརྒལ་ནས་འགྲོ་སྐྱོད་བྱེད་དོན་ཅི་ཡིན་དང་དེའི་རྒྱུ་མཚན་སོགས་འདྲི་ཞིབ་བྱ་དགོས། སྐྱེ་བོ་དེ་བཀག་ཉར་བྱས་ནས་ཉི་མ་7གྱི་ནང་ཚུད་དུ་རང་ཡུལ་གྱི་ས་མཚམས་སྲུང་དམག་ལ་རྩིས་སྤྲོད་བྱ་དགོས་ཞེས་བཀོད་འདུག། བལ་ཡུལ་ཕྱི་སྲིད་ལྷན་ཁང་གི་ལས་སྣེ་མིང་འདོན་མ་བྱས་པ་ཞིག་གིས་ཀ་ཐ་མན་གྲུ་ཡིག་ཟམ་ཚགས་པར་གྱི་གསར་འགོད་པ་བཤད་པ་ལྟར་ན། ང་ཚོ་ཕྱོགས་གཉིས་ཀས་གྲོས་མཐུན་དེ་ལག་ལེན་བསྟར་ཕྱོགས་ཀྱི་ཞིབ་ཆ་ཁག་ལ་གྲོས་བསྡུར་བྱེད་བཞིན་ཡོད། ད་དུང་ཉུང་མཐར་ཡང་གྲོས་མཐུན་དེ་དངོས་སུ་ལག་ལེན་བསྟར་བར་ཟླ་བ་1ཡས་མས་ཤིག་འགོར་ས་རེད་ཅེས་བཤད་པ་དང་། ཉམས་ཞིབ་པ་ཚོས་རྒྱ་ནག་དང་བལ་ཡུལ་གཉིས་ཀྱིས་ས་མཚམས་འཛིན་སྐྱོང་གི་གྲོས་མཐུན་ཞིག་བཞག་པའི་དམིགས་ཡུལ་ནི་མ་འོངས་པར་ཕྱོགས་གཉིས་ཀྱི་ས་མཚམས་ཁག་ལ་འགག་སྒོ་མང་ཙམ་སྒོ་འབྱེད་བྱ་རྒྱུ་དང་། ཕྱོགས་གཉིས་ཀྱི་སྤྱི་དམངས་རྣམས་ས་མཚམས་བརྒལ་ནས་འགྲོ་སྐྱོད་བྱ་རྒྱུ་སྟབས་བདེ་རུ་གཏོང་གི་ཡོད་པ་ཞིག་ཡིན་སྲིད། ཡིན་ནའང་གྲོས་མཐུན་དེའི་ཤུགས་རྐྱེན་གཙོ་བོ་བལ་ཡུལ་བརྒྱུད་ནས་རྒྱ་གར་ལ་བཙན་བྱོལ་དུ་ཡོང་གི་ཡོད་པའི་བོད་པ་སྐྱབས་བཅོལ་བ་ཚོར་འཕྲད་རྒྱུ་ཡིན་ཞིང་། བལ་ཡུལ་དུ་བཅའ་སྡོད་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་ལྷན་ཁང་གིས་བོད་པ་བཙན་བྱོལ་བ་རྣམས་བལ་ཡུལ་ནས་རྒྱ་གར་ལ་གཏོང་གི་ཡོད་པ་འགག་རྒྱུ་རེད་ཅེས་གླེང་སློང་བྱས་འདུག། ཞི་ཅིན་ཕིང་གི་འཚམས་འདྲིའི་རྗེས་སུ་རྒྱ་ནག་དང་བལ་ཡུལ་གཉིས་ཀྱི་སྐྱེ་བོ་རྩིས་སྤྲོད་ཀྱི་གྲོས་མཐུན་ཞིག་བཞག་པ་དེའི་ཞིབ་ཕྲ་ཁག་མང་ཚོགས་ལ་གཏན་ནས་ཕྱིར་བསྒྲགས་བྱས་མེད་པ་དང་། 1959ནས་བལ་ཡུལ་དུ་གནས་འཁོད་བོད་པ་བཙན་བྱོལ་བ་ཁྲི་ཚོ་གཅིག་དང་ཕྱེད་ཀ་ཙམ་ཡོད་པ་དེ་རྣམས་སྐྱེ་བོ་རྩིས་སྤྲོད་ཀྱི་གྲོས་མཐུན་ཁོངས་སུ་འདུས་ཡོད་མེད། གལ་སྲིད་བོད་པ་བཙན་བྱོལ་བ་ཚོས་སྔར་བཞིན་བལ་ཡུལ་གྱི་ས་ཐོག་ཏུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ན་བོད་པ་བཙན་བྱོལ་བ་དེ་རྣམས་འཛིན་བཟུང་བྱས་ཏེ། ཁོ་ཚོ་རྒྱ་ནག་ལ་རྩིས་སྤྲོད་བྱ་རྒྱུ་ཡིན་མིན་ངེས་གཏན་མེད་པ་དང་། དབུས་བོད་མིའི་སྒྲིག་འཛུགས་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ཉམས་ཞིབ་པ་མང་པོ་ཞིག་གིས་རྒྱ་ནག་གི་འགོ་ཁྲིད་ཚོས་སྐྱེ་བོ་རྩིས་སྤྲོད་ཀྱི་གྲོས་མཐུན་དེ་བལ་ཡུལ་དུ་གནས་འཁོད་བོད་པ་བཙན་བྱོལ་བ་ཚོའི་ཐོག་ལ་ལག་ལེན་བསྟར་དུ་འཇུག་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་པ་རེད།